རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅར་འདྲི་ཞུ་ཡས་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ལོ་ངོ་གཅིག་ཏག་ཏག་འཁོར་འགྲོ་གི་ཡོད་རེད། འདས་པའི་ལོ་ངོ་གཅིག་འདིའི་ནང་སྐབས་16པའི་བཀའ་ཤག་གི་ངོས་ནས་ལས་དོན་ཁག་གི་ནང་ནས་ལས་དོན་གལ་ཆེ་ཤོས་གཅིག་ང་རའི་ངོས་ནས་བལྟས་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞུང་ཞབས་རྣམ་པ་ཚོ་ལ་གཟིགས་ཕྱོགས་འདི་གནད་འགག་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དཔེར་ན་ཁོང་གི་གསུང་བཤད་མང་པོའི་ནང་གཞུང་ཞབས་རྣམ་པ་ཚོ་ནི་མི་དང་མ་སོང་ན་མིའི་གི་གཟུགས་པོའི་གི་སྒལ་ཚིགས་ནང་བཞིན་ཡིན་བྱས་ནས་གསུང་ཡས་འདི་དེ་སྔ་ཁོང་སྤྱི་འཐུས་ཚོགས་གཙོ་གནང་པའི་སྐབས་རེད། ད་ག་ནང་བཞིན་འོས་བསྡུའི་གི་གཏམ་བཤད་ནང་ལ་ཡང་མང་པོ་ཅིག་གསུངས་ཡོད་པ་ཅིག་མཇལ་ཡས་འདུག་ད་ག་ནང་བཞིན་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་བྱེད་གལ་ཆེན་པོ་ཡིན་པའི་དཔེ་མཚོན་གཅིག་ཨ་ནི་ལས་བྱེད་ཟེར་དུས་ཙ་ནས་འདི་མོ་ཊའི་གི་འཕྲུལ་འཁོར་ནང་བཞིན་ཡིན། མོ་ཊ་འདི་གི་དེ་འདྲས་ཅིག་གསུང་གི་འདུག་བ། ཨིན་ཇིན་ནང་བཞིན་ཅིག་ཟེར་དུས་ད་དེ་ཚོ་དཔེ་མཚོན་དེ་ཚོ་གི་སྙིང་དོན་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འཛིན་སྐྱོང་བཀའ་ཤག་ལ་ཡ་ལས་འཆར་ཡག་པོ་ག་འདྲས་མོ་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་ཚོ་དངོས་སུ་ལག་བསྟར་གནང་མཁན་དེ་ཨ་ནི་གཞུང་ཞབས་རྣམ་པ་ཚོ་ཆགས་ཀྱི་ཡོད་དུས། གཞུང་ཞབས་རྣམ་པ་ཚོའི་གི་ནུས་པ་ཨ་ནི་ཚད་ལྡན་ཅིག་སྤུངས་ཐུབ་ཡས་ལ་ཡ། ཨ་ནི་ལས་བྱེད་ཀྱི་སྒྲིག་གཞི་སྒྲོམ་གཞི་དེ་ཡག་པོ་དགོས་ཡ། ལས་བྱེད་བླང་དོར་གྱི་སྒྲིག་གཞི་དེ་ཚོ་དང་ལམ་ལུགས་དེ་ཚོ་ཚད་ལྡན་བཟོ་དགོས་ཡ། ད་དེ་ཚོ་ད་ལྟ་མེད་པ་ཅིག་དེ་སྔ་ནས་སྐུ་ངོས་ཀྱིས་གཟིགས་ཀྱི་ཡོད་པ་དེ་གསལ་པོ་རེད་ཤག་དེ་འདྲ་ཡིན་དུས་ཁ་སང་པག་རུ་གཅིག་ལ་བཀའ་སློབ་མང་པོ་ཅིག་ནང་ལ་ཡ་ད་ལྟའི་ལས་བྱེད་ཀྱི་སྒྲོམ་གཞི་དེ་དངོས་གནས་བྱས་ན་གཏོར་དབྱིབས་འདྲ་པོ་ཅིག་དགོས་ཡོད་རེད། ད་ང་ཚོ་མ་སོང་རི་འདྲ་པོ་ཅིག་རྩེ་དེ་རྣོ་པོ་ཨ་ནི་མར་མར་སྦོམ་ལ་སྦོམ་ལ་འགྲོ་ཡས་ཅིག་ཡིན་ནའི་དེ་འདྲས་མེད་པ་དང་འདིའི་གི་ལྡོག་ཕྱོགས་ཨ་ནི་ཉི་གདུགས་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་དུས་ཙ་ནས་ད་གང་ལྟར་ད་ལྟའི་གི་སྐབས་16པའི་བཀའ་ཤག་ལ་འདི་ག་ཚོད་ཁྱད་པར་དེ་ཆགས་ཀྱི་ཡོད་མ་རེད། གལ་སྲིད་འདི་བཅོས་སྒྲིག་མ་བྱས་པ་ཡིན་ནའི་ཁོ་འགྲིག་བསྡད་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་རེད། དེ་ཡིན་ནའི་འདི་ད་ལྟ་བཅོས་སྒྲིག་ཅིག་མ་བྱས་པ་ཡིན་ན་ལེགས་བཅོས་ཅིག་མ་གནང་པ་ཡིན་ན་མ་འོངས་པའི་ལོ་10་15་20་ནང་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་འདིའི་གི་སྒྲོམ་གཞི་འདི་ཨ་ནི་ཅིག་གི་ཞིག་འགྲོ་གི་ཡོད་པ་ཅིག་ཉེན་ཁ་ཅིག་གཟིགས་བྱས་ནས་ཨ་ནི་ད་ལས་བྱེད་ཀྱི་སྒྲོམ་གཞི་དང་ཨ་ནི་ལས་བྱེད་བླང་དོར་སྒྲིག་གཞི་ཚད་ལྡན་ཅིག་ད་ལྟ་འདུག་བཟོས་ཡོད་པའི་སྐོར་ལ་ཀྲོ་རོན་ཀྲོ་ལ་མང་ཚོགས་ཀྱི་གཏམ་བཤད་རེད། ད་ག་ནང་བཞིན་ཁ་སང་རང་ཉེ་ཆར་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ལ་བཀའ་སློབ་གནང་རྒྱུ། ད་ག་ནང་བཞིན་Voice of America ལ་བཅར་འདྲི་དང་ལེན་གནང་བའི་བཀའ་སློབ་ནས་ཟུར་འདོན་ཞུས་པའི་བརྙན་ཐུང་དུམ་བུ་ཁག་ཅིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། དེ་གསན་གཟིགས་ཡོང་བ་ཞུ། ད་འདས་པའི་ལོ་གཅིག་གི་ནང་ལོགས་ནས་སྐུ་ངོ་ཁྱེད་རང་གིས་སྲིད་སྐྱོང་གི་མཛད་འགན་བཞེས་པ་ནས་བྱས་ནས་སྐུ་ངོ་ཁྱེད་རང་ཐོག་མའི་གི་རེ་བ་ཟེར་དགོས་རེད། ཡང་མིན་ན་དམིགས་ཚད་བཟུང་བ་ནང་བཞིན་ཅིག་ད་ཅིག་གྲུབ་སོང་བསམ་པ་རེ་ཞིག་དགོངས་ཀྱི་འདུག་གས་ལགས། ད་སྤྱིར་བཏང་གི་ག་འདྲས་བྱེད་པ་ཡིན་པ་ཡིན་ནའི་གནས་སྟངས་གནད་དོན་ག་འདྲས་འདྲ་བོ་ཞིག་ཡིན་ནའི་འདོད་པ་ཁེངས་ཡ་ད་ཡོད་མ་རེད་བ། སོ་སོ་སོ་ལ་ཚད་འདྲ་བོ་ཞིག་བཞག་པ་ཡིན་ནའི་ང་ཚོས་བསམ་བློ་མང་པོ་ཞིག་བཏང་བྱས་ད་མ་ས་ལ་མར་ཅིག་བབས་དགོས་ཀྱི་ཡོད་རེད། དེ་བབས་ཡ་ལ་དུས་ཚོད་ག་ལ་གང་འཚམ་ཞིག་འགོར་གྱི་འདུག་བ། ཐོག་མའི་གི་ཟླ་བ་3་དམིགས་ཚད་བཞག་པ་ཡིན་ནའི་ཟླ་བ་5་འགོར་ཡ་དེ་འདྲ་ཡོང་སྲིད་ཀྱི་འདུག་བ། དེ་ནས་ཁོ་ང་ཚོ་སྒྲིག་འཛུགས་གཅིག་གི་འགྲོ་སྟངས་ཡིན་དུས་ཚང་མ་ལ་ཡ་མི་གཅིག་གི་འདོད་པ་ཡོད་པ་ནང་བཞིན་ཕྱིན་ཚང་མ་ལམ་སང་འདུག་བཟོ་ཆོག་ཆོག་དང་ཅིག་བཅོས་ཆོག་ཆོག་འདྲ་བོ་ཅིག་གི་ཡོད་མ་རེད། ད་དེ་ངའི་རེ་བ་ཆེ་དྲགས་ཡིན་གྱི་རེད། དེ་མ་གཏོགས་ཅིག་གི་གཞན་པ་ངས་ད་ཞུ་བ་ནང་བཞིན་བྱས་ནས་གང་ལ་ང་ཚོ་ལ་ཡ་ཅིག་ལས་ཀ་བྱེད་ཡ་གི་སྙིང་སྟོབས་འཕེལ་གཞི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་དང་གཟིགས་པ་དེ་ཡག་པོ་ཡོད་ཚར་དུས་ཙམ་པ་ལ་སོ་སོ་ལས་ཀ་ག་རེ་བྱས་པ་ཡིན་ནའི་བློ་བདེ་པོ་འདྲ་བོ་ཅིག་སོ་སོ་དེ་སྐད་ཆ་དྲིས་བྱས་ངས་དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་ངས་ལས་ཀ་སྒྲུབ་ཐུབ་ཀྱི་འདུག་མི་འདུག་དེ་ཁ་ཕྱོགས་དེ་ལ་ཡང་འགྲོ་གི་འདུག་མི་འདུག་དེ་སོ་སོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་བླ་མའི་གི་ད་ཐུགས་རྗེ་བྱིན་རླབས་དང་གཟིགས་པ་ཡོད་ཚར་དུས་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་གྲོགས་བྱེད་ཀྱི་འདུག་བསམ་བསམ་གྱི་ཚོར་བ་འདྲ་བོ་དེ་ཡོང་གི་འདུག་ག་རེ་ནས་ཅིག་དུས་ཚོད་ག་རེ་འགྲིག་པ་ཡིན་ནའི་ཅིག་ཏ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 ག་འདྲ་བོ་ཁྱེར་བསྡད་པའི་བཟོ་འདྲ་ཅིག་རན་པོ་འདྲ་བོ་ཅིག་འཚམ་པོ་འདྲ་བོ་ཅིག་ཏག་ཏག་ཅིག་ག་རེ་ཡིན་ནའི་ཅིག་རོགས་ཅིག་བྱེད་མཁན་ཡོད་པའི་གི་རྣམ་པ་འདྲ་བོ་ཅིག་དེ་གི་ཚོར་བ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་སོ་སོ་སོའི་ངོས་ནས་ལས་ཀ་བྱས་ཏེ་ལྷག་བསམ་རྣམ་དག་གི་ཐོག་ནས་བྱས། ལྷག་བསམ་རྣམ་དག་གི་ཐོག་ནས་བྱས་པ་ཡིན་ན་སྤོབས་པ་ཞུམ་དགོས་ཡ་གང་ཡང་མི་འདུག་སུ་འདྲ་ཞིག་ནས་སོ་སོའི་ནང་ལོགས་ལ་ཡིན་ནའི་རེད། མིའི་རྩ་ལ་ཡིན་ནའི་རེད། ཁོ་ལས་ཀ་དེ་ལྷག་བསམ་རྣམ་དག་བྱས། དྲང་པོ་དྲང་བཞག་བྱས། ངོ་ལྐོག་རྒྱབ་མདུན་མེད་པ་བྱས། བོད་སྤྱི་པ་རང་བསམ་བློ་དང་སྒེར་ཁེ་ཕན་ཁེ་ཕན་གྱི་ཐོག་ལ་མ་ཡིན་པ་བྱས་ནས་བྱས་བཞག་པ་ཡིན་ན། ལས་དོན་སྒྲུབ་ཡས་ལ་ཡང་ཕལ་ཆེར་ད་མི་རྒྱ་ཆེ་ཆུང་ག་ག་སྒྲུབ་ཀྱི་རེད་མ་རེད་ཟེར་ཡ་ཚོ་བོད་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་ཀྱི་རེད་མ་གཏོགས་ཅིག་མི་གཅིག་གཉིས་ཀྱི་བསོད་ནམས་ལ་རག་ལས་ཀྱི་ཡོད་མ་རེད་བ། འདི་དང་ལས་ཀ་བྱེད་སྟངས་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། ཡིན་ནའི་ད་ལྟའི་དུས་ཚོད་འདི་ལ་མི་མང་གིས་ལས་འགན་བསྐུར་བ་ནང་བཞིན་བྱས་ནས་སོ་སོ་ཡིན་པ་ཡིན་ནའི་དང་པོ་འོས་ལངས་པའི་སྐབས་ལ་ཡིན་པ་ཡིན་ནའི་ད་རིང་ང་དེ་ཅིག་ང་ལ་མི་མང་གིས་འགན་ཅིག་བསྐུར་བ་ཡིན་ན་ངས་བྱེད་ཐུབ་ཀྱི་རེད་བསམ་ཡག་གི་བསམ་བློ་ཅིག་འཁྱེར་ནས་ཡོང་བ་རེད་མ་གཏོགས་ཅིག་ང་དེ་སྲིད་སྐྱོང་གི་འགན་འཁྱེར་བྱས་དེ་བ་ཅིག་ རྫིག་པོ་འཁྲབ་དགོས་ཟེར་ན་དེ་ཆོ་ཆེད་དུ་ཡོང་བ་ཁོ་རང་མ་རེད། དེ་ཡིན་སོང་ན་དེའི་བསམ་བློ་དེའི་རྒྱབ་ལྗོངས་འོག་ནས་ལས་ཀ་བྱེད་ཡོང་དུས་ལས་ཀ་བྱེད་མཁན་གྱི་བྱེད་རོགས་བཀའ་བློན་རྣམ་པ་ཚོ་ཡིན་ནའི་འདྲ་འདུག་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་ལྟ་ད་ལས་བྱེད་ཁག་ཅིག་དགུང་ལོ་ཆུང་དྲགས་ཉམས་མྱོང་གི་ཏོག་ཙམ་མ་འདང་བ་གནས་སྟངས་ཡོང་གི་འདུག་མ་གཏོགས་ཅིག་གི་ལྷག་བསམ་དང་སློབ་སྦྱོང་གི་རྨང་གཞི་འདི་ཚོ་ནི་ཡག་ཐག་ཆོད་ཡོད་བསྡད་པ་དེ་ནི་གསལ་པོ་རེད་ཤག་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མཁན་རེད། ང་རང་ཚོ་འདི་ཧུར་ཐག་པ་ཐག་བྱེད། སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ན་ཆེ་ཆུང་ལ་མ་ལྟོས་པའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཚགས་ཚུད་པོ་ཡག་པོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སི་ཊྲག་ཅར་དེ་ཡག་པོ་ཞིག་དགོས་ཡ། དེ་ནང་བཞིན་གྱི་སྒྲོམ་གཞི་འདི་ལ་དཔག་པའི་གི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ལམ་ལུགས་དེ་ཚད་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སིས་ཊམ་དེ། བྱས་ཙང་སི་ཊྲག་ཅར་དང་སིས་ཊམ་གཉིས་དེ། སྒྲོམ་གཞི་དང་ལམ་ལུགས་གཉིས་དེ་ཚད་ལྡན་ཅིག་བྱུང་བ་ཡིན་ན་ལས་དོན་གང་དང་གང་བྱེད་བྱེད་ཡ་དེ་ཚོ་ཁོ་སྐབས་དང་དུས་སོ་སོར་བསྟུན་ནས་འགྲོ་ཡ་ཅིག་རེད་མ་གཏོགས་ཅིག་གི་མ་འོངས་ཀྱི་ཆ་ཚང་ཅིག་ད་ལྟ་གཏན་འབེབས་བྱེད་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ད་དེ་འདྲའི་གི་བསམ་བློ་ཅིག་གི་འོག་ནས་ཨ་ནི་ང་ཚོས་ལས་ཀ་བྱེད་བསྡད་ཀྱི་ཡོད་དེ། ལས་བྱེད་རེ་རེ་རེར་ཐུག་པའི་རྡ་རམ་ས་ལ་ལས་ཁུངས་རེ་རེ་རེ་ནང་ལས་བྱེད་རེ་རེ་རེ་གི་གསོལ་ལྕོག་ཕྱིན་བྱས་ཨ་ནི་སློབ་སྦྱོང་ག་རེ་བྱས་ཡོད་མེད། རྒྱབ་ལྗོངས་ག་རེ་ཡིན་མེད། ད་ལྟའི་ལས་ཀའི་ངོ་བོ་ག་རེ་ཡིན་མེད། དེ་གའི་ཚང་མ་ཅིག་བལྟས། ཨ་ནི་འཛིན་སྐྱོང་ལས་ཀ་ཟེར་ཡ་འདི་བཀའ་ཤག་གི་བསམ་བློ་གཅིག་པོ་ཡོད་པའི་གི་ཕན་གྱི་ཡོད་མ་རེད། བཀའ་ཤག་གི་བསམ་བློ་དང་སྲིད་ཇུས་ཡག་པོ་ཡོད་པ་གཅིག་པོ་ཕན་གྱི་ཡོད་མ་རེད། ལག་བསྟར་བྱེད་མཁན་འདི་ད་ལས་བྱེད་ཚོ་ཆགས་ཀྱི་ཡོད་རེད། ང་ཚོའི་བོད་པའི་གི་ག་དུས་ནས་བཤད་ཡ་ཅིག་ཡོད་རེད། ལས་བྱེད་ཚོ་ཨ་ནི་མིའི་གཟུགས་པོ་ལ་མ་སོང་ནས་སྒལ་ཚིགས་དང་གཅིག་པ་རེད་ཟེར་ནས་དུས་རྒྱུན་དུ་ནས་གསུངས་བསྡད་ཀྱི་ཡོད་རེད། གང་ལྟར་ལས་བྱེད་མེད་པའི་གི་ལས་དོན་སྒྲུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལས་བྱེད་ཀྱི་དགོངས་པ་བཞེས་སྟངས་དང་བཀའ་ཤག་གི་བསམ་བློ་བཏང་སྟངས་འདི་གཉིས་མཐུན་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་བཀའ་ཤག་གི་བསམ་བློ་གཅིག་བཏང་ལས་བྱེད་ཀྱི་གཞན་པ་ཞིག་བྱེད་བསྡད་པ་ཡིན་ན་ང་ཚོ་ཁ་ཕྱོགས་གཉིས་ལ་འགྲོ་བཞག་གི་རེད་བ། དེ་ཡིན་དུས་འདི་བསམ་བློ་མཐུན་ཡག་གི་ཆེད་དུ་ལྷན་ཁང་རེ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 ་ནང་ལ་མར་ཕྱིན། ཁ་ཤས་ལ་ཚན་པ་མི་འདྲ་མི་འདྲ་མཉམ་དུ་ཚོགས་བྱས་འདུག་བྱས་ནས་ཆ་ཚང་གཅིག་ལས་བྱེད་ཚང་མ་ལོག་ལ་ཡ་བཀའ་ཤག་སྐབས་16པའི་བསམ་བློ་བཏང་སྟངས་དང་ཨ་ནི་དེ་ཚོ་ཚང་ལ་ཡ་འགྲེལ་བཤད་འདྲ་བརྒྱབ་འདུག་བྱས་ནས་ང་ཚོ་ཚང་མ་ལོག་ད་གང་ལྟར་ཤོག་གུ་གཅིག་དེང་སང་ཨིན་ཇིའི་སྐད་ནང་ལ་སེམ་པེཇ་ལབ་ཀྱི་འདུག་བ། གང་ལྟར་བསམ་བློ་འདི་གཅིག་པ་ལ་སླེབས་ཡ་ལ་འདི་སྒང་ལ་འབད་བརྩོན་ཞུས་པ་ཡིན། འབད་བརྩོན་ཞུས་པ་ཡིན། དེ་ནང་བཞིན་བྱས་ནས་དཔེར་ན་ལས་བྱེད་ཀྱི་ས་མིག་དང་དེ་ཚོ་གྲངས་ཀ་འདི་དངོས་གནས་བྱས་ན་སྒྲིག་གཞིའི་ནང་ལོགས་ལ་ལོ་གཉིས་གཉིས་ལ་ལས་འབོར་ཉམས་ཞིབ་བྱེད་དགོས་རེད་ཟེར་ནས་ལབ་ཡོད་རེད། ཡིན་ནའི་བཀའ་ཤག་སྐབས་12་13སྐབས་ལས་སྐབས་12ལས་ཐེངས་གཅིག་མ་གཏོགས་བྱུང་མི་འདུག་སྐབས་13ལས་ཐེངས་གཅིག་མ་གཏོགས་བྱུང་མི་འདུག་སྐབས་14ལས་ཐེངས་གཅིག་མ་གཏོགས་བྱུང་མི་འདུག་སྐབས་15ལས་ཐེངས་གཅིག་མ་གཏོགས་བྱུང་མི་འདུག་ལོ་ཚིགས་བཤད་དགོས་བྱུང་བ་ཡིན་ནའི་2004། 2008། 2014། 2018འདི་བཞི་ལ་བྱས་ཤག་ཡིན་ནའི་2008དང་2018ཀྱི་རྒྱབ་གཉེར་འདི་ཚོ་ལ། རྒྱབ་གཉེར་འདི་གའི་འདི་ལ་བཀའ་ཤག་གིས་ཞལ་བཞེས་གནང་མི་འདུག་དེ་བྱེད་དུས་ཙམ་པ་ལོ་10ནང་ཐེངས་གཅིག་གནང་བ་དང་འདྲ་བོ་རུ་ཆགས་བསྡད་ཤག་འདས་པའི་ལོ་20རིང་ག་ད་ང་ཚོ་ཡར་རྩིས་ལེན་དུས་2018ནས་2021སླེབས་ཚར་རེད། ལོ་གསུམ་འཁོར་གྲབས་བྱེད་ཀྱི་ཡོད་དུས་སྒྲིག་གཞི་དང་མ་མཐུན་པའི་གནས་སྟངས་དེ་འདྲ་ཆགས་ཡག་གི་ཉེན་ཁ་ཡོད་པའི་སོང་ཙང་ཨ་ནི་ལམ་སང་ཡར་བཀའ་ཤག་དམ་སྲིད་སྐྱོང་གི་དམ་བཅའ་ཕུལ་ནས་ཟླ་བ་གཅིག་གི་ནང་ལོགས་ལ་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་པ་ཡིན། ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་བྱས་ས་མིག་གཏན་འབེབས་བྱས་པ་ཡིན། དེའི་སྒང་ལ་ཡང་བསྐྱར་ཉམས་ཞིབ་མང་པོ་ཞིག་བྱས་བྱས་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ས་མིག་ཚོ་གཏན་འབེབས་བྱས་ས་ཆ་རྒྱ་ཆེ་ཆུང་ལ་དཔག་པའི་གི་ཁ་ཐོར་གྱི་གནས་སྟངས་ལ་དཔག་པའི་གི་མི་འབོར་མང་ཉུང་ལ་དཔག་པའི་གི་ས་མིག་ཚོ་གཏན་འབེབས་བྱས་ས་མིག་རེ་རེ་རེ་གི་འོག་ལ་ཡང་ཨ་ནི་རིམ་པ་ག་འདྲས་ག་འདྲས་བཞག་དགོས་ཀྱི་ཡོད་མེད་དེ་གའི་དེ་རྒྱུ་མཚན་དང་ལྡན་པའི་ཐོག་ནས་རེ་ཤ་ནལ་ལའིཛ་བྱས་ནས། ཨ་ནི་འདུག་བྱས་ནས་བཟོས་ཡོད། ད་འདི་བཟོས་པ་ནང་བཞིན་བྱས་ནས་ཨ་ནི་ལས་བྱེད་དེ་གའི་དེ་ས་མིག་ཏག་ཏག་ལ་བསྐོ་དགོས་ཀྱི་ཡོད་རེད་བ། ཨ་ནི་འདི་བསྐོ་དགོས་ཀྱི་ཡོད་དུས་ཙམ་པ་དང་པོ་ནས་ལས་བྱེད་ཚོ་ལ་ཞུས་ཡིན། ད་ས་ཡོམ་ཅིག་རྒྱག་གི་རེད་ད་དགོངས་དག་རེད་བ། ཨ་ནི་ས་ཡོམ་བརྒྱབ་བརྒྱབ་པ་རེད། ད་ད་ལྟ་ལས་བྱེད་ཕལ་ཆེར་60 70ཅིག་ང་ཚོ་གནས་སྤོས་བཏང་ཡོད་རེད། འདི་བཟོས་ཚར་བའི་རྗེས་ལ། ལས་བྱེད་ཚོ་ཡིན་ནའི་དངོས་གནས་དྲང་གནས་ཅིག་རྙོག་དྲ་གང་ཡང་མེད་པ་བྱས་ནས་ལས་བྱེད་གཅིག་རང་གཅིག་ད་ཕྲུ་གུ་གཉིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་སྤོས་བྱེད་ས་དེ་ལ་འགྲོ་མ་ཐུབ་པ་བྱུང་བ་རེད་མ་གཏོགས་ཅིག་གཞན་པ་ཏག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 ་ཅིག་འགྲོ་ཐུབ་པ་བྱུང་སོང་། དེ་ཡིན་དུས་ཚང་མ་ལོག་གིས་ཧུར་ཐག་པ་ཐག་གནང་གི་འདུག་ད་དེ་དང་མཉམ་དུ་ཨ་ནི་ལས་བྱེད་བླང་དོར་སྒྲིག་གཞི་ཟེར་ཡ་ཅིག་ཡོད་རེད། ད་འདིའི་སྒང་ལ་དུས་ཚོད་མང་པོ་བཏང་བ་ཡིན། འདེམས་ངོ་ལྷན་ཁང་མཉམ་དུ་ཐེངས་གཉིས་གསུམ་གོ་བསྡུར་ཞུ་བ་ཡིན། དེའི་བྱས་རྗེས། ལས་བྱེད་ནང་ཁུལ་ལ་ང་ཚོ་འབྲེལ་ཡོད་ཚོ་ཚང་མ་ཕར་ཚུར་ཚོགས་འདུ་ཐེངས་མ་བརྒྱད་དགུ་ཅིག་ཚོགས་ཡོད་ཀྱི་རེད། ད་འདི་ཨ་ནི་ཁ་ཆེན་གྲོས་ཚོགས་ཕྱི་ཟླ་3པའི་གྲོས་ཚོགས་དངོས་དེ་ལ་ཡང་འདེམས་ངོ་ལྷན་ཁང་གིས་གཏན་འབེབས་གནང་ཐུབ་པ་བྱུང་སོང་། དེའི་གཏན་འབེབས་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་བྱེད་ཀྱི་སྒྲོམ་གཞི་དང་ལས་བྱེད་ཀྱི་ཁེ་ཕན་དེ་ཚོ་ལས་ང་ཚོས་རྒྱུ་མཚན་དང་ལྡན་པ་ག་ལ་གང་འཚམ་ཅིག་བཟོ་ཐུབ་ཡོད། ད་སང་ཉིན་ག་ཅིག་དེ་ད་ལྟ་བཟོ་རྒྱུ་ལྷག་བསྡད་ཡོད། སང་ཉིན་དེ་ཏོག་ཙམ་བསམ་བློ་བཏང་ན་མ་གཏོགས་ཅིག་གིས་ལམ་སང་འདུག་ཅིག་བཟོས་བསྡད་པ་ཡིན་ན་ཏག་ཏག་བསྡད་ས་མ་རེད། སང་ཉིན་གྱི་དེ་ད་ལྟ་རྗེས་ལ་བཟོ་ཡ་ཡིན། དེ་ནང་བཞིན་བྱས་ནས་ད། ལས་བྱེད་ཀྱི་གནས་བབ་ཚོ་ཁྱད་ལས་པ་ཟེར་ཡ་ཚོ་སྒྲིག་གཞི་ནང་ལ་ཡོད་དང་མེད་དང་དེ་འདྲའི་སྐད་ཆ་མང་པོ་ཞུ་རྒྱུ་ཡོད་རེད། དེ་ཡིན་དུས་ཨ་ནི་ཁ་སང་ཕྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་ལས་བྱེད་འདེམས་ངོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་ཅིག་འཁྱེར་བ་ཡིན། འཁྱེར་བ་ནང་བཞིན་ཕྱིན་དོན་ཚན་གཅིག་ཅིག་མ་གཏོགས་ཅིག་གིས་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་གནང་སོང་། ད་བཀའ་འཁྲོལ་གནང་ཙང་ ད་མ་འོངས་པ་ང་ཚོ་གི་ལས་བྱེད་ཀྱི་གནས་བབ་འདི་ག་ཚང་མ་ཁྲིམས་མཐུན་འདུག་དང་མི་འདུག་ཟེར་སྐད་ཆ་བཤད་མེད། ཚང་མ་ཁྲིམས་མཐུན་རང་བྱས་བྱས་སྒྲོམ་གཞི་དེ་ཡང་ཨ་ནི་མ་འོངས་པ་རྒྱུན་གནས་ཐུབ་ཡ་རེད་བ། ང་ཡང་དང་པོ་སླེབས་པའི་སྐབས་དེ་ལྷན་ཁང་བཞི་ཟེར་དུས་དྲུང་འཕར་མི་འདུག་དྲུང་འཕར་ཁོ་རང་མི་འདུག་དྲུང་འཕར་ཟེར་མཁན་དེ་གནས་རིམ་གཉིས་པ་རེད། ད་མཐོ་ཤོས་གཉིས་པ། འདི་སྟོང་པ་ཆགས་ཀྱི་ཡོད་རེད་བ། ཝེ་ཁྱུམ་ཅིག་ཆགས་འགྲོ་བ་རེད། དེ་ཚོ་ཆ་ག་དེ་ཉེན་ཁ་ཆེན་པོ་རེད། དེ་ཡིན་ཙང་ས་མིག་སོ་སོ་སོ་ཏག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 ་བཀང་དགོས་ཡ་དང་། ཡང་ས་མིག་རེ་རེ་ནས་ཡང་ལས་བྱེད་འོག་མས་ཀྱི་བྱེད་ཐུབ་ཡ་དེ་ས་མིག་ཁ་ཤས་ཅིག་མ་བཞག་པ་ཡིན་ན། ང་ཚོ་སྦག་སྦག་ལ་ཡིན་ནའི་སས་པེན་ཤན་དགོས་ཀྱི་འདུག་བ། མོ་ཊ་ལ་ཡིན་ནའི་སས་པེན་ཤན་དགོས་ཀྱི་འདུག་བ། སས་པེན་ཤན་མེད་ན་མཁྲེགས་པོ་བྱས་བྱས་ཁོ་ཐོག་ལ་ཆག་འགྲོ་བའི་ཉེན་ཁ་ཡོད་རེད། དེ་ཡིན་དུས་ཡང་འདིའི་གི་ཕར་ཚུར་ཏོག་ཙམ་ཅིག་ཕར་ཚུར་བཟོ་ཡ་ཡོད་པ་དེ་ཚོ་བཟོས་བྱས། ད་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། ལས་བྱེད་ཀྱི་སྒྲིག་འཛུགས་དེ་ང་ཚོ་འཕྲུལ་འཁོར་ལ་མ་བཟོ་ནས་ད་ཨིན་ཇིན་དེ་ཆགས་ཀྱི་ཡོད་རེད། ར། ཨིན་ཇིན་དེ་ཏག་ཏག་བཟོས་བཞག་ཡོད་ད། མོ་ཊ་ཚོ་ཏག་ཏག་འདྲ་བོ་ཅིག་བཟོས་བྱས། ད་འཛིན་སྐྱོང་གི་ལས་བྱེད་ཀྱི་འགྲོ་ལུགས་འགྲོ་སྟངས་ཚོ་ཨ་ནི་ད་དེ་ནས་སྐྱོན་ཆེན་པོ་དེ་ནས་མ་བྱུང་བ་ཡིན་ན། ང་ཚོ་ལོ་གཉིས་གཉིས་གཉིས་མཚམས་ལ་ཡ་ཨ་ནི་ལས་འབོར་ཉམས་ཞིབ་ཚོགས་ཆུང་བཙུགས་ཡ་དེ་གཏན་འཁེལ་བསྡད་ཡོད། དེ་གཞི་བཟུང་བྱས་འགྲོ་ཡ་ཡིན། ཐུགས་རྗེ་ཆེ། ད་ང་ཚོ་ལས་བྱེད་ཀྱི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་། དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་བླང་དོར་སྒྲིག་གཞི་ཟེར་ཡ་དང་དེ་ཚོ་ཆ་ག་དེ་ང་ཚོ་ག་ལ་གང་འཚམ་ཅིག་ཚར་ཚར་བ་ཡིན། བླང་དོར་སྒྲིག་གཞི་གཅིག་པོ་བསྐྱར་བཅོས་བྱས་ཕལ་ཆེར་ང་ཚོ་ཐེངས་མ་9་10་ཞིག་ཚོགས་ཡོད་རེད། འོ་འདུག་བྱས་ནས་ད་ཁ་ཤས་བསམ་པ་ལ་ཡང་བཀའ་ཤག་དེ་གི་ལས་ཀ་མགྱོགས་པོ་ཞེ་པོ་བྱེད་ཀྱི་འདུག་ད་དེ་མགྱོགས་དྲགས་མ་རེད་པས། ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་མི་འདུག་ཟེར་ནས། དེ་ང་ཚོ་མགྱོགས་པ་ཡིན་པ་ཡིན་ནའི་ང་ཚོ་འདི་ལ་ཡ་མགྱོགས་པོ་བྱེད་ཀྱི་ཡོད་པ་ཡིན་ནའི་ཁོ་ག་རེ་ཟེར་དགོས་རེད། ཞིབ་འཇུག་དང་འདི་མ་བྱས་སྔོན་ནས། གཏན་འབེབས་མ་བྱས་སྔོན་ནས་ལྟ་དགོས་ཡ་དེ་ཚོ་ཆ་ཚང་ཅིག་གཏིང་ཟབ་པོ་བྱས་ནས་རྒྱ་ཆེན་པོ་བྱས་ནས་བལྟས། འབྲེལ་ཡོད་ལྷན་ཁང་སོ་སོ་སོ་ལ་སྐད་ཆ་དྲིས། འབྲེལ་ཡོད་ལས་བྱེད་ཚོ་ཚང་མ་ཡར་གདན་འདྲེན་ཞུས། ང་ཚོ་མར་འགྲོ་དགོས་འགྲོ་བྱས་འདུག་བྱས་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ཧ་གོ་ཧུ་བྱས་བྱས་ང་ཚོ་ད་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་འཛིན་སྐྱོང་གི་སྒྲོམ་གཞི་འདྲ་བོ་བྱས་པ་ཡིན་ན་ང་ཚོ་དེ་འདྲ་ཅིག་བཟོས་ཡོད། འདི་དུས་ཚོད་མང་པོ་ཞིག་འགོར་གྱི་འདུག་ཁྱེད་རང་ཚོར་སྟོན་ཡ་ཡོད་མ་རེད། དེ་འདྲ་ཅིག་བཟོས་ཡོད་ཟེར་ན་ང་ཚོ་ཞིག་སྟོན་ཡ་ཡོད་མ་རེད། ཡིན་དུས་ཚོད་ཀྱི་ཆ་ནས་མང་པོ་ཞིག་འགྲོ་གི་འདུག་ཡིན་ནའི་འདིའི་ཤུགས་རྐྱེན་འདི་ཏན་ཏན་ང་ཚོ་ལོ་ལྔ་བཅུ་15་ནང་ད་ལྟའི་དུས་ཚོད་དེ་བཀའ་ཤག་སྐབས་16་པའི་སྐབས་ལ་མ་བཟོས་པ་འདྲ་བོ་བྱས་ནས་ཞེ་པོ་ཞེ་པོ་ཁྱད་པར་འགྲོ་ཡ་གང་ཡང་མི་འདུག་ཡིན་པ་ཡིན་ནའི་ཁོ་ད་ལྟ་ང་ཚོ་ལོ་ལྔ་ནང་ཁྱད་པར་མ་འགྲོ་བ་ཡིན་ནའི་འབྱུང་འགྱུར་ལོ་10་15་ནང་ལོགས་ལ་ཁྱད་པར་བཟོ་ཡ་བྱེད་དུས་ཙམ་པ་ལ་དེའི་སྐབས་ལ་དཀའ་ངལ་མ་འཕྲད་ཡ་དེ་ད་ལྟ་ནས་གདོང་ལེན་བྱས་བྱས་ང་ཚོ་བཟོ་ལྟ་འདྲ་བོ་དེ་བཟོ་ཐུབ་ཡ་ལ་འབད་བརྩོན་འདུག་ཞེས་ཞུས་བསྡད་པ་རེད། ད་འདས་པའི་ལོ་དེ་ཁ་སང་ཁེ་ཉིན་མོ་ང་ཚོ་ལོ་གཅིག་ཏག་ཏག་ཚར་བ་རེད། ལྔ་པའི་27་ལ་དམ་བཅའ་ཕུལ་བ་རེད། ཁ་སང་ཕ་གིར་ཅིག་ཞུ་ཡ་བྱུང་། ད་སྐལ་པ་བཟང་པོ་འདྲ་བོ་ཞིག་བྱུང་སོང་། ང་ཚོ་ལོ་གཅིག་ཕྱིན་སོང་ཟེར་ནས་ཡང་ཅིག་ཞེ་པོ་ཅིག་ག་རེ་ཟེར་སྲུང་བརྩི་ཞུ་ཡ་དང་དེ་འདྲའི་དམིགས་བསལ་གང་ཡང་ལྟ་གི་མེད། ཁོ་དུས་ཚོད་ལ་ང་འདི་ཁོ་མིས་བཟོས་ཤིག་ཡོད་རེད་མ་གཏོགས་ཁོ་ཉི་མ་ཉི་མ་འགྲོ་བསྡད་ཡ་ཞིག་རེད། དེ་ཡིན་དུས་ཁོ་ཡིན་ནའི་ད་དེའི་རྟེན་འབྲེལ་གྱི་བཟོ་འདྲ་ཅིག་ལ་ཁ་སང་ལྔ་པའི་27་ན་དགེ་བཤེས་སྨོན་ལམ་གྱི་ད་དེབ་223། ཚིག་མཛོད་ཀྱི་དེབ་223་དེ་དབུ་འབྱེད་དང་འབྲེལ་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བཀའ་སློབ་ཟབ་མོ་ཕེབས་ཡ་དང་། སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་དེའི་སྐོར་དེ་བཀའ་སློབ་ཕེབས་ཡ་རེད། སྐྱབས་རྗེ་གླིང་རིན་པོ་ཆེ་རེད། ད་ནང་བཞིན་གྱི་ས་སྐྱ་ཁྲི་ཐོག་43་པ་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚང་མ་ང་ཚོ་མཉམ་འཛོམས་བྱས་བྱས་ཡ་གི་གོ་སྐབས་དེ་འདུག་བྱུང་སོང་། དེ་ཡིན་ཙང་མ་འདི་ཡང་སྐལ་པ་བཟང་པོ་ཅིག་ལ་བརྩིས་ན་འགྲིག་གི་རེད་བསམ་གྱི་འདུག་ཁོ་དེ་ཚང་ད་མང་ཆེ་ཞིག་མ་བསྒྲིགས་ལྷུན་གྲུབ་སོར་ཆེད་མངགས་ཡང་ཅིག་བཟོ་མ་དགོས་བྱས་ཁོ་རང་བཞིན་གྱིས་ཡོང་བསྡད་ཅིག་ངས་ནམ་རྒྱུན་ནས་ལབ་སྡོད་ཀྱི་ཡོད། སོ་སོ་སོའི་གི་ལས་ཀ་དེ་ལྷག་བསམ་རྣམ་དག་བྱས། རང་སོ་སོའི་ལས་ཀ་དེ་ལྷག་བསམ་རྣམ་དག་བྱས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ཡ་དེ་ངོ་མ་དེ་འདི་ཆགས་ཀྱི་རེད། འདི་ཆགས་ཀྱི་ཡོད་རེད། སོ་སོ་སོའི་གི་ལྷག་བསམ་རྣམ་དག་བྱས་པ་ཡིན་ན་ངོ་ལྐོག་རྒྱབ་མདུན་མེད་པ་བྱས་བྱས་ལས་ཀ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཀྱིས་ཡོད་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གི་གཟིགས་པ་ཡོད་ཡོད་པ་རེད། དེ་ཡིན་དུས་ད་འདས་པའི་བདུན་ཕྲག་གཅིག་ཉི་མ་10་ནང་ལོགས་ལ་ཡང་སྐུ་མདུན་མཇལ་ཡག་གོ་སྐབས་མང་པོ་ཞིག་འདུག་སེ་བྱུང་བ་རེད། གསུང་མཇལ་ཞུ་ཡག་གི་བྱུང་སོང་། དཔེ་མི་སྲིད་ཀྱི་ཐུགས་མཉེས་པོ་གནང་གི་འདུག་དེ་ཡིན་དུས་དེའི་བླ་མའི་ཐུགས་རྗེ་བྱིན་རླབས་དང་གཟིགས་པ་ཡོད་པ་བྱས། ཨ་ནི་ལྷ་ཆོས་སྐྱོང་སྲུང་མའི་ཚོ་གྲོགས་འཕྲིན་ལས་ཡོད་པ་བྱས། ཨ་ནི་སོ་སོའི་དཀའ་ལས་རྒྱག་ཡ་དེ་མ་ནོར་བ་བྱས་བྱས་བྱས་པ་ཡིན་ན་ཁོ་ང་ཚོ་སླེབས་ས་ཅིག་ལ་ཡང་ཏན་ཏན་ཅིག་སླེབས་ཐུབ་ཀྱི་རེད་བསམ་པའི་རེ་བ་འདྲ་བོ་ཅིག་འདུག་སེ་རྒྱབ་ཀྱི་ཡོད། བཀའ་ཤག་འདིའི་གི་ལས་ཀ་བྱེད་སྟངས་ཐོག་ནས་མང་པོ་ཅིག་ད་གྲངས་ཐོ་ཡག་པོ་ཅིག་བསགས་ཡ། སྒྲོམ་གཞི་ཡག་པོ་ཅིག་བཟོ་ཡ། ལས་དོན་བྱེད་ཕྱོགས་ཚོ་ཨ་ནི་ལམ་ལུགས་ཡག་པོ་ཅིག་བཟོ་ཡ། འདི་གའི་དེ་ཏག་ཏག་ཅིག་བཟོ་ཐུབ་པ་ཡིན་ན་ཨ་ནི་གཞུག་མ་ཆབ་སྲིད་མི་འགོ་ཁྲིད་སུ་སླེབས་པ་ཡིན་ནའི་ཞེ་པོ་ཅིག་སྐྱོན་ཆེན་པོ་དེ་འདྲ་ཆགས་ཡག་གི་ཉེན་ཁ་དེ་ཡོད་མ་རེད་ད།